ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་3པའི་ཚེས་9དང་ཕྱི་ལོ་2011ཟླ་བ་5པའི་ཚེས་8གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཁ་སང་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནོར་ཝེ་ཡི་རྒྱལ་ས་ཨོ་སི་ལོར་ཆིབས་བསྒྱུར་མཛད་དེ། མགྲོན་ཁང་གི་མདུན་དུ་འཚམས་འདྲི་ཕུལ་མཁན་མང་ཚོགས་ཕོན་ཆེན་པོ་འཛོམས་པར་བརྟེན། མགྲོན་ཁང་གི་རབ་གསལ་ནས་ཁོང་རྣམས་ལ་བཀའ་སློབ་སྩལ་གནང་འདུག་མགྲོན་ཁང་ནང་དུ་ནོར་ཝེ་ཡི་སྲིད་བློན་ཟུར་པ་བོན་ཌ་ཝིག་དང་མཇལ་འཕྲད་གནང་ཡོད་པ་དང་། ཉིན་དང་པོའི་ཆིབས་བསྒྱུར་སྐབས་སུ་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་མི་ལོ་25འཁོར་བའི་དུས་དྲན་དུ། ནོ་བེལ་སྒྲིག་འཛུགས་ཀྱིས་གདན་ཞུ་ཕུལ་བ་བཞིན་ལྷན་ཞུགས་མཛད་པ་དང་། ནོ་བེལ་ཚོགས་ཆུང་གི་ད་ལྟའི་ཚོགས་མི་རྣམས་དང་མཇལ་འཕྲད་གནང་འདུག་དེ་རྗེས་གསར་འགོད་པར་བཀའ་མོལ་གནང་འདུག་པས། ཐེངས་འདིར་རྒྱལ་ས་ཨོ་སི་ལོར་ཆིབས་བསྒྱུར་མཛད་པའི་སྐབས་སུ་ནོར་ཝེ་གཞུང་གི་དཔོན་རིགས་དང་མཇལ་འཕྲད་མེད་པའི་ཐད་ལ་དྲི་བ་སླེབས་པར། ༸གོང་ས་མཆོག་གིས་རྒྱལ་ཁབ་ཀྱི་ཁེ་ཕན་སྲུང་རྒྱུ་གལ་ཆེན་ཡིན་ཀྱང་། ༸གོང་ས་མཆོག་ནི་གནོད་པའི་མི་ཞིག་མ་ཡིན། འཛམ་གླིང་གི་མི་འབོར་ཐེར་འབུམ་7ཡོད་པར་ཁྱིམ་ཚང་གཅིག་གི་འདུ་ཤེས་འཛིན་དགོས་པ་དང་། འགྲོ་བ་མིའི་བཟང་པོའི་རིན་ཐང་གོང་འཕེལ་གཏོང་རྒྱུའི་ཀུན་སློང་ཡོད་སྟབས། གཙོ་བོ་མི་མང་དང་ཐུག་རྒྱུ་ཡིན་ཅེས་བཀའ་ལན་སྩལ་འདུག། I think almost is one of my closest sort of. ཐེངས་འདིར་༸གོང་ས་མཆོག་ནོར་ཝེ་རུ་ཉིན་གསུམ་གྱི་རིང་ཆོས་འབྲེལ་གཙོ་བོར་གྱུར་པའི་མཛད་འཕྲིན་སྐྱོང་བཞིན་པ་རེད། ཁ་སང་རེབ་གོང་ཐུན་རིན་རྫོང་གི་འཕྲལ་སེལ་དགེ་རྒན་160ཙམ་གྱིས་ཞིང་ཆེན་སྲིད་གཞུང་ལ་དགེ་རྒན་གྱི་གནས་སྟངས་ཡག་ཏུ་འགྲོ་རྒྱུར་ཞུ་གཏུག་བྱས་རྗེས། རེབ་གོང་ནས་ཟི་ལིང་བར་ཞི་བའི་གོམ་བགྲོད་བྱས་འདུག་གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། ཕྱི་ཟླ་5པའི་ཚེས་7ཉིན་རྨ་ལྷོ་ཁུལ་རེབ་གོང་ཐུན་རིན་རྫོང་གི་འཕྲལ་སེལ་དགེ་རྒན་160ཙམ་གྱིས་རེབ་གོང་ནས་ཟི་ལིང་བར་ཞི་བའི་གོམ་བགྲོད་བྱས་ཏེ། གཟའ་ཕུར་བུའི་སྔ་དྲོར་གཅན་ཚ་དགུ་རོང་ཁོག་ཏུ་འབྱོར་སྐབས། ཐུན་རིན་རྫོང་གི་འགོ་ཁྲིད་དང་སློབ་གྲྭ་ཁག་གི་སློབ་སྤྱི་ཚོས་གོམ་བགྲོད་པ་རྣམས་དང་ཐུག་སྟེ། ཁོང་ཚོའི་དགོས་འདུན་རྣམས་ལག་བསྟར་བྱ་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་སྟབས། གོམ་བགྲོད་མཚམས་འཇོག་གནང་ཡོད་འདུག་ཁུལ་དང་རྫོང་གི་སྲིད་གཞུང་ལ་ཁོང་རྣམ་པས་འཕྲལ་སེལ་ལས་བྱེད་ནས་གཏན་འཇགས་ལས་བྱེད་བཟོ་དགོས་པ་དང་། ལས་བྱེད་སྤྱི་མཚུངས་ལྟར་གླ་ཕོགས་ཐོབ་ཐང་སྤྲོད་དགོས་པའི་རེ་འདུན་བཏོན་པའི་ཞུ་གཏུག་བརྒྱབ་ཡོད་ཀྱང་། བཟང་ཕྱོགས་ཀྱི་ཡ་ལན་མ་ཐོབ་པར་བརྟེན། ཞིང་ཆེན་སྲིད་གཞུང་ལ་ཞུ་གཏུག་བྱས་རྗེས་གོམ་བགྲོད་དུ་བསྐྱོད་ཡོད་འདུག་དེ་ནས་ཟླ་བ་3པའི་ཚེས་7གྱི་ཞོགས་པར་བོད་ནང་གི་ཆབ་མདོ་ཁུལ་མཛོ་སྒང་སྟོང་འབར་ཡུལ་ཚོའི་རང་ལོ་39ཡིན་པའི་བོད་མི་འཕགས་པ་རྒྱལ་མཚན་ཞུ་མཁན་གྱིས། རྒྱ་ནག་གཞུང་གིས་རྒྱལ་མོ་རྔུལ་ཆུའི་ཉེ་འགྲམ་དང་ས་གནས་ཀྱི་ཟེར་ཀེ་ཨར་གྲོང་གི་ལུང་པའི་མདོར་གསེར་གྱི་གཏེར་ཁ་སྔོག་འདོན་བྱ་འཆར་ཡོད་པའི་ཐད་ངོ་རྒོལ་སྐད་འབོད་དང་མཉམ་དུ་རང་ལུས་ལ་གྲི་བཙུགས་པ་དང་། ཡུལ་ཚོའི་ཐོག་ཁང་གི་སྟེང་ནས་མར་མཆོངས་ཏེ་རང་ཤི་བརྒྱབ་ཡོད་འདུག་ཐའི་ལེན་གྱི་ལྐོག་ཟ་རུལ་སུངས་ཀྱི་ཞིབ་འཇུག་ལྷན་ཁང་གིས་ཕྱིར་འབུད་བཏང་བའི་སྲིད་བློན་ཡིང་ལག་ཤི་ན་ཝ་ཏྲར་སླར་ཡང་ཁྲིམས་ཐོག་ནས་ཕམ་ཉེས་བཏང་འདུག་པས། ཁོང་གིས་རྩོད་གཞི་ཡོད་པའི་གཞུང་གི་འབྲས་འཚོ་སྣོན་གྱི་ལས་གཞིར་སྣང་མེད་བཏང་པའི་ནག་ཉེས་ཕོག་ཡོད་པ་རེད། གཟའ་ཕུར་བུའི་ཉིན་ལྷན་ཁང་གིས་འབྲས་འཚོ་སྣོན་གྱི་ལས་གཞིའི་ནང་ཕྱིར་འབུད་བཏང་བའི་སྲིད་བློན་ལ་ཁྲིམས་ཐོག་ནས་ཉེས་པ་བཙུགས་རྒྱུའི་ཐག་གཅོད་བྱས་པའི་དཔང་རྟགས་འདང་ངེས་ཡོད་ཅེས་བཤད་པ་དང་། ཁོང་ལ་སྐྱོན་བརྗོད་བྱེད་མཁན་གྱིས་འབྲས་ཀྱི་ལས་གཞི་དང་འབྲེལ་ལྐོག་ཟ་རུལ་སུངས་ཤུགས་ཆེ་བ་དང་དངུལ་ས་ཡ་མང་པོ་འཕྲོ་བརླག་བཏང་བའི་སྐྱོན་འདོགས་ཀྱི་ཡོད་ཅིང་། གྱོད་དོན་དེ་ཐའི་ལེན་གྱི་གྲོས་ཚོགས་གོང་མའི་ནང་འཁྱེར་ཡོང་རྒྱུ་དང་། དེ་ནས་ལྕམ་ཡིང་ལག་ཆབ་སྲིད་ནང་ལོ་5རིང་ཞུགས་མི་ཆོག་རྒྱུའི་ཕྱིར་འབུད་གཏོང་རྒྱུའི་འོས་བསྡུ་འཚོགས་རྒྱུ་ཡིན་ཞིང་། ད་ཆ་ཐའི་ལེན་གྱི་སྲིད་གཞུང་ནས་གནས་སྐབས་འགན་འཁུར་མཁན་སྲིད་བློན་གྱིས་ལྟ་སྐྱོང་བྱེད་བཞིན་པ་དང་། ཁོང་གིས་ཕྱི་ཟླ་7པའི་ནང་རྒྱལ་ཡོངས་འོས་བསྡུ་འཚོགས་རྒྱུ་ནི་གནད་དོན་གཙོ་བོར་བརྩི་གི་ཡོད་འདུག། ถูกต้องตามกฎหมายตามรัฐธรรมนูญก็ต้องมีการเลือกตั้งนะครับ འདས་པའི་ཟླ་བ་6ཙམ་རིང་ཕྱོགས་འགལ་ཆབ་སྲིད་ཚོགས་པས་ལྕམ་ཡིང་ལག་དབང་ཆ་མེད་པ་བཟོ་རྒྱུའི་ཐབས་ཤེས་རིམ་པ་བཏང་བ་དང་། ད་ཆ་ཐའི་ལེན་གྱི་ཁྲིམས་ཁང་གིས་སྲིད་བློན་ཡིང་ལག་ཕྱིར་འབུད་བྱས་པའི་རྗེས་སུ། ཐའི་ལེན་གྱི་ཆབ་སྲིད་ཀྱི་དཀའ་རྙོག་གཏིང་ཟབ་པར་ལྷུང་བར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨ་རིའི་ལྷོ་ཤར་དུ་རླུང་འཚུབ་དྲག་པོ་རྒྱུགས་ཏེ་འཚོ་བར་དཀའ་ངལ་འཕྲད་མཁན་རྣམས་ཐུག་སྟེ་གོད་ཆག་བྱུང་བའི་རྗེས་སུ་གཙང་བཟོའི་ལས་དོན་དང་འཛུགས་སྐྲུན་བསྐྱར་དུ་བྱེད་པའི་སྐབས་སུ་རོགས་པ་གནང་རྒྱུ་ཡིན་ཞེས་གསུངས་འདུག། གཟའ་ལྷག་པའི་ཉིན་སྲིད་འཛིན་མཆོག་གིས་རླུང་འཚུབ་དྲག་པོས་གཏོར་བཤིག་ཤུགས་ཆེ་བཏང་བའི་མངའ་སྡེ་ཨར་ཀན་སོ་ཡི་རྒྱལ་སའི་བྱང་ཕྱོགས་སུ་གཟིགས་ཞིབ་གནང་ཡོད་པ་དང་། མངའ་སྡེ་དེའི་ནང་ཟླ་བ་4པའི་ཚེས་27ཉིན་རླུང་འཚུབ་དྲག་པོ་རྒྱུགས་ཏེ་མི་15ཙམ་གྱི་སྲོག་ཤོར་བ་དང་། ཁྱིམ་བརྒྱ་ཕྲག་མང་པོ་གཏོར་བཤིག་བཏང་ཡོད་འདུག། རླུང་འཚུབ་དྲག་པོ་དེ་ཨ་རིའི་མངའ་སྡེ་བརྒྱད་ནང་བརྒྱབ་ཡོད་ཀྱང་། མངའ་སྡེ་ཨར་ཀན་སོ་ཡི་ནང་ཚབས་ཆེ་ཤོས་བྱུང་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོར་སློབ་ཕྲུག་གིས་མང་གཙོའི་ངོ་རྒོལ་ལས་འགུལ་སྤེལ་བའི་ཐོག་གཞུང་གིས་དྲག་གནོན་བྱས་ཏེ་མི་ལོ་25འཁོར་བའི་དུས་དྲན་མ་ཤར་གོང་ལ། གཞུང་དང་ལྟ་ཚུལ་མི་མཐུན་མཁན་ཐོག་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་གསར་པ་ཅིག་ལ། གསར་འགོད་པ་གྲགས་ཅན་ཞིག་རྒྱལ་ཁབ་ཀྱི་གསང་བ་ཕྱིར་གྱར་བྱས་པའི་ཉེས་མིང་འོག་བཀག་ཉར་བྱས་འདུག། གཟའ་ཕུར་བུའི་ཉིན་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གི་གསར་འགོད་པ་གའོ་ཡུ་ཡིས་གཞུང་གི་ཡིག་ཆ་ཁྲིམས་འགལ་ཐོག་ནས་ལག་སོན་བྱུང་སྟེ་ཕྱི་རྒྱལ་གསར་ཁང་ལ་བརྒྱུད་གཏོང་བྱས་པར་བརྟེན་ཟླ་བ་4པའི་ཚེས་24ཉིན་བཀག་ཉར་བྱས་པའི་གནས་ཚུལ་སྤེལ་བ་དང་། རྒྱལ་ཡོངས་བརྙན་འཕྲིན་ཁང་གིས་ལོ་70ར་སླེབས་པའི་གསར་འགོད་པའི་ནག་ཉེས་ངོས་ལེན་བྱས་པའི་བརྙན་པར་བཏོན་ཡོད། དེ་བཞིན་འདས་པའི་གཟའ་ཉི་མའི་ཉིན་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་གྲགས་ཅན་པུའུ་ཀྲི་ཤང་སྲུང་སྐྱོབ་མི་སྣས་ཁྲིད་པ་དང་དེ་རྗེས་བཀག་ཉར་བྱས་ཡོད་པ་རེད། མཚམས་འདི་ནས་གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།